ད་ང་མགྱོགས་མགྱོགས་མོ་བི་ལོག་བཏང་ཡ་བྱས་ར། བི་ལོག་བཏང་བྱེད་དུས་བི་ལོག་པའི་འདི་གང་སླེབས་ར་ཅེས་འགྲོ་མི་འདུག་ར། ད་ག་ཅི་འོན་སེམས་པ་གང་ཚ་རྔམ་དྲག་གི་ཟ་ཡ། འོ་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་ཚང་མ་བདེ་བོ་ཡིན་པའི་རེ་བ་བྱེད་ཀྱི་ཡོད། ད་ང་རང་ཡིན་ནའི་བདེ་བོ་ཡིན་ར། ཡིན་ནའི་ཁ་སང་ནས་ཏིས་ལས་ཀ་གི་ཏིས་བྲེལ་བ་འགྲོ་བྱས་ནས་ཨ་ནི་བརྙན་ཐུང་འདི་གི་ཏག་ཏག་འགྲོ་ཅིག་བཟོས་ཐུབ་མ་སོང་ར། ད་ད་རིང་བརྙན་ཐུང་འདི་ང་ག་རེའི་ཐོག་ལ་ཡིན་ཞུས་ན། ད་ཁ་སང་གོང་གི་བརྙན་ཐུང་ཅིག་ནང་ལོགས་ལ་ངེད་ཀྱིས་ཨ་ནི་ང་རང་ལ་དཀའ་ངལ་འཕྲད་པའི་ད་ཕ་རོཌ་ཀེ་སི་འདི་སྐོར་ལ་ང་སྒྲུང་ཅིག་བཤད་ཀྱི་ཡིན་ལབ་ནས་ངའི་བརྙན་ཐུང་ནང་ལ་ཞུས་ཡོད་ར། འོ་འདི་ཐོག་ལ་ཡིན། དེ་ནང་བཞིན་གྱི་མི་མང་པོ་ཅིག་གིས་ཨ་ནི་ཉན་འདོད་གནང་འདུག་ར། འོ་འདི་ཨ་ནི་ད་རིང་ང་འོ་འདི་སྐོར་ལ་སྒྲུང་བཤད་ཡིན་པ། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ལ་ཡང་གསར་པ་གཟིགས་མཁན་ཕེབས་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་ཞུ་ཡིན་ར། ད་འདི་ག་དེ་ལ་ད་ཨ་ནི། ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་ད་ལྟ་དགེ་བ་བཏང་རྒྱུ་དང་ཨ་ནི་སྦྱིན་པ་བཏང་རྒྱུ་དང་ཨ་ནི་ད་ལྟ་འགྲོ་བཞིན་པའི་ད་ལྟ་རྨོ་མོ་གི་འདི་ཐོག་ལ་ཨ་ནི་བརྙན་ཐུང་བཏང་ཡོད་ར། འོ་འདི་གི་ཨ་ནི་རྨོ་མོ་གི་བརྙན་ཐུང་འདི་སྒང་ལ་ཨ་ནི་གཅིག་གིས་མཆན་བྲིས་གནང་འདུག་ར། འོ་འདི་མཆན་ག་རེ་ལབ་ན་ཨ་ནི། ད་རྨོ་མོ་འདི་ལ་རོགས་པ་བྱེད་ཀྱི་ཡིན། ཨ་ནི་ད་རྨོ་མོ་འདི་ཁ་ལོ་ནང་དང་དེ་གའི་དཔེ་གནས་སྟངས་སྐྱོ་བོ་རེད་ཤག་དེང་སང་དུས་ཚོད་ལ་ཨ་འདྲས་དེ་ག་འདྲས་བསྡད་ཐུབ་ཀྱི་ཡོད་ན་འགྲོ་ད་ཨ་འདྲས་མང་པོ་བྲིས་འདུག་ར། ཨ་ནི་ད་འོང་ཕྱིན་ནི་ཁྱེད་རང་ལ་ཨ་ནི་འབྲེལ་བ་བྱེད་ཀྱི་ཡིན་ལབ་འདུག་འབྲེལ་བ་ག་བ་ལ་བྱེད་དགོས་རེད་ལབ་ནས་གཅིག་བྲིས་གནང་འདུག་ར། འོ་འདི་བྲིས་པ་ནང་བཞིན་གྱི་ཨ་ནི་ངེད་ཀྱིས་ལན་ག་རྒྱག་ལབ་ན་ཚང་མ་ལ་གཅིག་པ་རྒྱག་གི་ཡོད་ཨ། དུས་རྒྱུན་ང་ལ་ཨ་འདྲས་རོགས་པ་བྱེད་ཀྱི་ཡིན་ལབ་དུས་མཆན་ནང་བྲིས་པ་ནང་བཞིན་ངེད་ཀྱིས་ཚང་མ་ལ་ལན་གཅིག་པ་རྒྱག་གི་ཡོད། འོ་འདི་ག་ལབ་ན་ཨ་ནི་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་གྱིས་ལབ་ཀྱི་ཡོད། འོ་འདི་ད་ག་རང་ཨ་ནི། ད་ལྟ་ང་ལ་ཨ་ནི་མཆན་བྲིས་མཁན་དེ་ཨ་ནི་མིང་ད་ང་མིང་ད་ལབ་ཀྱི་མེད་ར། ཡིན་ན་ཡང་རྒྱ་གར་གྱི་ཨའི་ཌི་མིང་འདྲ་ཅིག་བཞག་ཤག་ཨ་ནི་བུ་མོ་ཅིག་གི་པིག་ཅར་འདྲ་ཅིག་བཞག་ཤག་ར། ཨ་ནི་མོ་རང་གིས་འོ་འདི་ལབ་ས་ནི་ག་བ་ལ་རོགས་འབྲེལ་བ་བྱེད་དགོས་རེད་ལབ་ས་ངས་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་གྱིས་ལབ་པ། ཨ་ནི་མོ་གིས་ལམ་སང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ཕོ་ལོ་རི་ཀུ་ཨེསི་སླེབས་སོང་ར། རི་ཀུ་ཨེསི་སླེབས་པ་ནང་བཞིན་ངས་དང་པོ་ཅེག་བྱས་ཡིན་པ། ཨ་ནི་ཕོ་ལོ་ཝར་སི་ག་གམ་རེད་དོ། ཨ་ནི་པར་ག་འདྲས་རེད་དོ། དང་པོ་ཕར་ཕྱོགས་དེ་ཅིག་ཡག་པོ་ཧ་གོ་ཡ་གལ་ཆེན་པོ་ར། འདུག་སེ་ལྟ་དུས་ཙམ་པ་ལ་ཕོ་ལོ་ཝར་སི་ད་དེ་གས་ད་ཕོ་ལོ་ཝིང་བི་ཞེ་དྲག་མི་འདུག་ར། ཕོ་ལོ་ཝར་སི་བི་ཞེ་དྲག་མི་འདུག་ར་ཡ། ཨ་ནི་པར་བི་མི་འདུག་ར། ད་ངེད་ཀྱིས་ད་ཕེག་འགྲོ་ཞིག་ང་རང་དང་པོ་ཁོ་ར་སེམས་པ་ནང་མིང་བི་ཁྱད་མཚར་ཅིག་བཞག་ཤག་ར། ང་རང་དང་པོ་ཁོ་ར་སེམས་པ་ནང་འདི་དོགས་པ་སླེབས་ས། དོགས་པ་སླེབས་གཞི་བཟུང་ཨ་ནི། ཏག་ཏག་ཨ་ནི་མོ་གིས་ཚུར་ལ་མེ་སེ་ཇི་རིང་པོ་ཅིག་བྲིས་ཤག་ཨ་ནི་ཁྱེད་རང་གི་བརྙན་ཐུང་ལྟ་ཡི། བརྙན་ཐུང་མང་ཆེ་བ་ཨ་ནི་ད་ག་ལོ་རྒྱ་གར་གྱི་ད་སྐྱོ་བོ་དང་དེ་གས་ལ་དཔེ་མི་སྲིད་རོགས་པ་ཡག་པོ་བྱེད་ཀྱི་འདུག་ཨ་ནི་དཔེ་ཡག་པོ་རེད། ད་ཨ་འདྲ་མང་པོ་བྲིས་འདུག་ར། ཨ་ནི་ངེད་ཀྱིས་ཕར་ལ་ལན་དང་པོ་ག་རྒྱག་ལབ་ན་ཨ་ནི་ཁྱེད་རང་གིས་བསྔགས་བརྗོད་བཏང་བ་དེ་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུས་ར། ཁ་ཅིག་ལ་ཨ་ནི་མོ་གིས་ག་ལབ་ཟེར་ན། ད་དེང་སང་གི་དུས་ཚོད་ལ་ཨ་ནི་ད་རྨོ་དང་སྤོ་གཉིས་ཀ་རྒན་འཁོགས་རེད་ཤག་ནང་ང་འདྲ་ལ་ག་འདྲ་བསྡད་ཐུབ་ཀྱི་ཡོད་ན། ཨ་ནི་ང་ཁོ་རང་གཉིས་ལ་ཁང་པ་རྒྱག་ཡ་ཡིན་ལབ་སོང་མོ་ཡིན་ར། མོ་ད་ཁང་པ་འོར་རྒྱག་ཡ་ཡིན་ལབ་སོང་ཡ། ད་ག་འདྲ་ཡིན་ན་བསམ་སོང་། ཁང་པ་རྒྱག་ཡ་དེ་འདྲ་ད་ཀོན་སི་ཊྲག་ཤན་འགྲོ་ཡ་འགྲོ་ད་དངུལ་འབོར་ཆེན་པོ་འགྲོ་ར་ཡ། ང་ག་འདྲ་འགྲོ་ཅིག་ག་ར་ར། དང་པོ་ཉིད་དེ་བསམ་བློ་བཏང་ཡིན་པ་མོ་ཁང་པ་རྒྱག་ཡ་ཡིན་ལབ་ར། ད་མོ་གིས་ད་ག་ལབ་ཟེར་ན་ད་རྨོ་མོ་འདི་ཁང་པ་ཡག་པོ་ཞིག་ནང་ལ་མཐོང་ངེས་ནོ་འདུག་ཨ་ནི་ང་རྨོ་མོ་འདི་ཅིག་ཁང་པ་རྒྱག་ཡ་ཡིན། ཨ་ནི་ཁྱེད་རང་ལ་དངུལ་ག་འདྲས་བཏང་དགོས་རེད་ལབ་ཟེར་ད་སྐད་ཆ་འོང་འདི་སླེབས་རེད། ངས་ད་ང་ཌའི་རེག་ཁོ་རང་ང་ཨེ་ཀའུན་ཊི་ནམ་བར་དང་འདི་སྤྲད་ཡོད་མ་རེད། ཁྱེད་རྣམ་པ་ཡིན་ནའི་འོང་འདི་ཐོག་ལ་དོ་སྣང་བྱེད་དགོས་རེད། ཨིན་ཇི་ད་ཡག་པོ་དཔེ་བྲིས་འདུག་བ་ནི་ཡོད། ཨ་ནི་ངས་ལན་པ་ཨ་ནི་ཁྱེད་རང་ག་ནས་ཡིན་པས་ལན་པ། ག་བྱས་ན་འོ་འདི་ཧ་གོ་ཡ་གལ་ཆེན་པོ་རེད། ཕྱི་རྒྱལ་ནས་ཡིན་ད་ཡང་རྒྱ་གར་འདི་ནས་ཡིན་ད། ཨ་ནི་མོ་ཁ་ཏར་ལས་ལུང་པ་ཞིག་ཏོ་ཁ་ཆེ་ལུང་པ་འོ་འདི་ནས་ཡིན་ལབ་ཟེར། ཨ་ནི་ལན་པ་ཨ་ནི་ཕྱི་ལོགས་ནས་ཡིན་ན་ཨ་ནི་ང་ཝེ་སི་ཊརན་ཡུ་ནི་ཡན་གཅིག་པོ་གཅིག་ཨེག་སེབ་བྱེད་ཀྱི་ཡོད་ལན་པ། མོ་གིས་ཚུར་ག་རེ་ཟེར་ན། ང་བེང་ནང་ལས་ཀ་བྱེད་ཀྱི་ཡོད་ལབ་ཟེར། ཁྱོད་རང་གི་བེང་ཌི་ཊེལ་འདི་གས་ང་ལ་སྤྲད་ད་ལབ་ཟེར་ཡ། བེང་ཌི་ཊེལ་ང་ལ་སྤྲད་ད་ཨ་ནི་ངེད་ཀྱི་གླ་ཆ་འདི་ནས་ཨ་ནི་ཁྱེད་རང་ལ་ཟླ་བ་ཟླ་བ་འཛུལ་ཡས་འདི་ད་ཀཊ་བྱས་ནས་ཁྱེད་རང་ལ་ཨོ་ཊོ་མེ་ཊིག་འཛུལ་གྱི་རེད་ལབ་ཟེར་ཡ། ཨ་ནི་འོ་དེ་དུམ་བདེ་བོ་དཔེ་ཡོད་རེད། ཁྱེད་རང་ཅིག་ང་ལ་ཕོན་ནམ་བར་ཡང་ན་བེང་གི་ཌི་ཊེལ་ད་གང་རེ་ཡོད་པ་དེ་ཨ་ནི་IFSC་ཀོཌ་ད་དེ་གས་ཚང་མ་ཕྱེ་བ་ང་ལ་སྤྲད་རོགས་བྱེད་ལབ་ཟེར་ཡ། ངས་སྐད་ཆ་མང་པོ་བཤད་མེད། ངས་ག་དྲིས་ལབ་ན་ནི་ངས་ཡང་བསྐྱར་ག་ལབ་ལབ་ན་ནི་ང་ཝེ་སི་ཊརན་ཡུ་ནི་ཡན་གཅིག་པོ་གཅིག་ཨེག་སེབ་བྱེད་ཀྱི་ཡོད་ལབ་པ། ཨ་ནི་མོ་གིས་ཡང་བསྐྱར་ཨ་ནི་ག་ལབ་ཟེར་ན་ཨ་ནི་ད་ང་ཝེ་སི་ཊརན་ཡུ་ནི་ཡན་སྐོར་ལ་ང་ཞེ་དྲག་རྒྱུས་མེད་ལབ་ཟེར། ད་དངོས་གནས་བྱས་ན་ཨ་ནི་ད་མོ་རང་བེང་ལས་ཀ་བྱེད་ཀྱི་རེད་ཤག་བེང་ལས་ཀ་བྱེད་ཀྱི་ཡིན་ད་ད་ཝེ་སི་ཊརན་ཡུ་ནི་ཡན་དང་དེ་འདྲའི་སྐོར་ལ་ད་དངུལ་བཏང་ད་ག་འདྲས་མེད་ད་ཧ་མ་གོ་ཡ་ཡོད་མ་རེད། ཡིན་ནའི་གལ་ཡོད་མ་རེད་ཟེར། ངེད་ཀྱི་འོག་ལ་མི་ཅིག་ཡོད་ས་ཡོད། འོ་དེ་ཧ་གོ་གི་རེད། ཨ་ནི་ཁྱོད་རང་གི་ཌི་ཊེལ་སི་དེ་ཚོ་ཁོ་ལ་སྤྲད་ད་ཨ་ནི་ཁོ་གིས་ཁྱེད་རང་ལ་དངུལ་ཝེ་སི་ཊརན་ཡུ་ནི་ཡན་བརྒྱུད་ནས་བཏང་གི་རེད་ལབ་ཤོག་སྐད་ཆ་སྙན་པོ་བཤད་འདུག་ར། ཨིན་ཇི་བྲིས་དེ་ཚོ་ཧ་ལས་པའི་ཡག་པོ་བྲིས་ཤག་ར། འོ་དེ་ཡིན་དུས་ད་ཁྱེད་རྣམ་པ་ནས་ཨ་འདྲས་ཁྱེད་རང་ཚོ་ལ་ཨ་འདྲས་འབྱོར་བ་རེད་བྱས་ནས་ལམ་སང་གི་ཡིད་ཆེས་ནས་ད་སོ་སོའི་ངོས་ནས་ཤེར་དེ་ཚོ་བྱས་ཡོད་མ་རེད་ཡ། འོ་དེ་ཡིན་དུས་མོ་ང་ལ་ཨུ་ཚུགས་ཡོད་རྒྱག་འདུག་ཡ། བེང་གི་སྒོ་ནས་བཏང་དགོས། ཟླ་བ་ལ་ང་ཡང་སེ་ཡང་སེ་དངུལ་འཇག་མ་བྱེད་མི་དགོས་ཐོག་ནས་ང་ལ་གླ་ཆ་འཛུལ་བ་དེ་ནས་ཕྱེད་ཀ་ཏག་ཏག་ཁྱེད་རང་ནང་འཛུལ་གྱི་རེད། ད་ག་ཚོད་བཏང་དགོས་ཀྱི་སྔོན་ལ་སྐད་ཆ་བཤད་ནས་ཕྱེད་ཀ་ཏག་ཏག་འཛུལ་གྱི་རེད། ཨ་ནི་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཨུ་ཚུགས་ཡོད་རྒྱུ་དེ་ད་དངོས་གནས་བྱས་ན་དངུལ་བཏང་མཁན་ཅིག་ཡིན་ན་གང་ཅིའི་ཐོག་ལས་ནས་Western Union ཡིན་ནས་གང་ཅིའི་ཐོག་ལས་ནས་བཏང་མཁན་སེམས་པ་གཏིང་ནས་བཏང་མཁན་བྱས་ན་ག་བ་ཐབས་ཤེས་བྱེད་དགོས་ནས་བཏང་གི་རོ། ཡོད་མ་རོ། ད་ངས་ད་ལམ་སང་ཁོ་རང་མགོ་ཚོས་ས་ད་རྫུན་མ་རེད་འདུག་བསམས། ཨ་ནི་མོ་འོང་དུ་མེལ་བྲིས་ཀྱི་བྲིས་པ་ར་ལ་ངེད་ཀྱི་ཕོན་གྱི་སྐད་ཆེན་པོ་ཆུང་ཆུང་བཏང་ཡག་ཤོག་འོང་དུ་ཁོ་རང་ཁོ་རང་ཡར་འགྲོ་མར་འགྲོ། ད་ང་ད་ཡོད་ཤེས་ས་ག་ལ་ན་དམིགས་བསལ་གྱི་རྒྱ་གར་དེ་ཚོ་གློག་གི་རིགས་དང་དེ་གའི་ཐོག་ལ་ཡར་མར་ཧེག་བྱས་ཏེ་དེ་འདྲའི་ཐོག་ལ་མཁས་པོ་འདུག་འོང་དུ་ཡིན་དུས་ད་ང་ཁོང་ཚོ་ངའི་ཕོན་དེ་ཧེག་ཆགས་མེད་ན་བསམ་ས། ད་ང་མགྱོགས་མགྱོགས་མོ་བྷ་ལོག་བཏང་ཡ་ཕྱིན་པ། བྷ་ལོག་བཏང་བྱུང་དུས་བྷ་ལོག་པའི་འདི་གང་སླེབས་ར་ཅེས་འགྲོ་མི་འདུག་ར། ད་ག་ཅི་འོང་བསམ་སེམས་པ་གང་རྩ་དངངས་སྐྲག་སྐྱེ་ས་ཡ། ཨ་ནི་མགྱོགས་མགྱོགས་ཕོན་སུའིཆ་ཨོཕ་ཕྱིན་པ། ཨ་ནི་སུའིཆ་ཨོཕ་ཕྱིན་ནས་སྐར་མ་5་རྗེས་ར་ངས་ང་རང་གཉིས་སྐད་ཆ་བཤད་དུས་བསམ་པ་ལ་ངེད་ཀྱི་རྒྱལ་དེ་ཚང་མ་སི་ཀི་རིན་ཤོཊ་བསྟན་ཡིན་པ། ཨ་ནི་སྐར་མ་5་རྗེས་ལ་ཨ་ནི་ཕོན་རི་སི་ཊར་ཊི་བྱས་ར། རི་སི་ཊར་ཊི་བྱེད་དུས་བསམ་པ་ལ་ཨ་ནི་སྒོ་ནས་ཨིན་སི་ཊ་གྷ་རམ་ནས་གཅིག་སྤྲོད་ར། ཨ་ནི་མོ་བྷ་ལོག་བཏང་ཐུབ་ས། མགྱོགས་མགྱོགས་བྷ་ལོག་བཏང་བ་ད། ཨ་ནི་ལམ་སང་ཡང་མོ་གི་ཡུ་ཊུབ་གི་ཀོ་མེན་ནང་ལོགས་ལ་མོ་ལམ་སང་ཁོ་རང་སླེབས་ད། སྐར་མ་1་འགྲོ་མ་རེད་ད། ལམ་སང་ཁོ་སླེབས་པ་ད་ག་བྲིས་ལབ་ན་ཨ་ནི་ཁྱེད་རང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཁྱེད་རང་ལ་ཏག་ཏག་ཅིག་མེལ་མེ་སེཇ་འབྱོར་ཐུབ་ཀྱི་མི་འདུག་ཨ་ནི་འོན་ཏེ་ཡིན་དུས་བེང་གི་ཌི་ཊེལ་སི་དང་ད་ཀོན་ཊེག་ནམ་བར་དང་དེ་གའི་ཚང་མ་ཨ་ནི་ཀོ་མེན་བོགས་ནང་བཞག་རོགས་བྱེད་ལབ་ནས་ཡོད། ཨ་ནི་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་བྱེད་སྐུ་མཁྱེན་འགྲོ་ལབ་ནས་ཡོད། ཨིན་ཇི་ཡག་ཡག་པོ་བྲིས་ཤག་ར། ང་ད་ཧ་ངོ་སང་སི་མི་འདུག་ཨི་གས་ཀྱི་མགོ་སྐོར་བཏང་ངེས་འགྲོ་འདུག་ཨ་བསམ་ས་ཡ། ཨ་ནི་འོན་བྱས་ན་ནི་ད་ང་ཚོའི་ནས་ཡུ་ཊུབ་ནང་ལོགས་ལ་བཟོ་ཡ་ཡོད་རེད། ཀོ་མེན་མེད་པ་བཟོ་ཡ་ཡོད་རེད། ཡང་མི་ད་ག་རང་ཁོ་རང་ནས་ཀོ་མེན་ཡང་བི་ཌིའོ་གཞན་པ་ལ་སྤྲད་མ་ཆོག་ཡ་དེ་འདྲ་བཟོ་ཡ་ཡོད་ཨོབ་ཤན་ཡོད་རེད། འོན་ཏེ་འདི་ངས་འོན་ཏེ་ཨོབ་ཤན་བཟོས་པ། འོན་ཏེ་བྱས་ནས་ད་ང་ལ་དཀའ་ངལ་འཕྲད་དེ་འོན་ཏེ་རེད། ད་ང་ལ་དཀའ་ངལ་ད་ལྟ་ངེད་ཀྱིས་ད་སྔོན་ལ་ཁོ་རང་ལམ་སང་ཧ་གོ་ཐུབ་རོ། ཧ་གོ་ཐུབ་ཡོད་དུས་ང་ངེད་ཀྱི་དངུལ་མེད་པ་ཆགས་ཡ་ད་དེ་འདྲའི་ང་ལ་ད་ལྟ་གི་བྱུང་ཡོད་མ་རེད། ཡིན་ན་ཡང་ངེད་ཀྱིས་གལ་སྲིད་བེང་གི་ཌི་ཊེལ་གཅིག་སྤྲད་ཡོད་ན་སི་ཊེབ་དང་པོ་དེ་འོན་ཏེ་ད་ག་རང་ཁོ་རང་ཆགས་ཚར་རོ། འོན་ཏེ་ཡིན་དུས་ཁྱེད་རྣམ་པ་ངོས་ནས་ནས་རེད་ད་དམིགས་བསལ་གྱི་ཡུ་ཊུབ་པར་གསར་པ་ཡིན་དུས་ཨ་ནི་ད་ཁྱེད་རྣམ་པ་ལས་ནས་གཟབ་གཟབ་བྱེད་དགོས་ར། ཨ་ནི་གཞན་པ་ཅིག་གིས་དངུལ་བཏང་གི་ཡིན་ལབ་དུས་ལམ་སང་ཁོ་རང་ཨོ་ལགས་སེ་ལགས་སེ་ད་མ་ཡིན་པ་བྱས་ཨ་ནི་བརྟག་ཞིབ་ཡག་པོ་བྱེད་དགོས་རེད། ཕ་ནས་བཏང་མཁན་དེ་ག་ནས་རེད་དོ། ཨ་ནི་ཕ་ཡི་གི་ཁ་ལ་འོང་ད་དངོས་གནས་རེད་དོ་མ་རེད་དོ་ལབ་ནས་ཡོད་ར། ད་ང་འགྲོ་ཡིན་ན་ད་རྒྱ་གར་བུ་མོ་འགྲོ་ཅིག་རེད་ཤག་ད་ཨའི་ཌི་སྒང་ལ་མིང་བྲིས་མི་འདུག་འོང་དེ་འདྲ་རེད། ཨ་ནི་ཁྱེད་རྣམ་པ་ནས་འདི་ཐོག་ལ་ཧ་ལས་པའི་དོ་སྣང་བྱས་ད་ཨ་ནི་གཟབ་གཟབ་བྱས་གལ་ཆེན་པོ་མཐོང་སོང་ར། འོང་ཕྱིན་ད་ཁ་སང་འོ་འདིའི་ཐོག་ལ་ཨ་ནི་བཤད་ཀྱི་ཡིན་ལབ་དེ་ད་ག་རང་རེད་ད། ཨ་ནི་ད་ང་གོ་སྐབས་འདིའི་བརྒྱུད་ནས་ང་ག་རེ་ལབ་འདོད་བྱུང་ཟེར་ལབ་ན་ཨ་ནི་ཁྱེད་རྣམ་པ་ད་ཡང་རྗེས་མ་ཡང་ང་ལ་དངུལ་བཏང་འདོད་དང་ད་ཡང་གཅིག་ལ་དགེ་བ་དང་སྦྱིན་པ་དེ་འདྲ་བཏང་དགོས་ཡོད་ན་ཨེ་དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་ནི་ང་Western Union རང་མ་གཏོགས་ང་ཨེག་སེབ་བྱེད་ཀྱི་མེད་ལབ་ནས་ཞུ་ཡས་ར། ད་རྒྱ་གར་ནང་ཡིན་ན་ཨ་ནི་ང་ལ་ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་ད་ར། ཨ་ནི་དེ་ནས་ཨ་ནི་ང་ཚོ་ག་འདྲ་ག་འདྲ་བྱེད་དགོས་ནས་སྐད་ཆ་གླེང་ར། ཨ་ནི་ང་འདི་དཔེ་ཉེན་ཁ་ཆེ་པོ་རེད་ཟེར་ར། ང་རང་ལ་ཡིན་ནའི་ཉམས་མྱོང་ཡག་པོ་ཞིག་བསགས་སོང་ལབ་ཡིན། ཨ་ནི་ད་ག་རང་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཆོག་ཚང་མ་ལོ་ཇག་པོ་གནང་། བཱའི་བཱའི། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་གསར་པ་ཟིན་ཕུལ་ཡོད་ན་དུས་རྒྱུན་ལྟར་ཨ་ནི་དགའ་རྟགས་ཆེ། ཨ་ནི་འཛུལ་ཞུགས་གང་མང་མང་གནང་རོགས་གནང་། བཱའི་བཱའི།